When I'm teach ངས་སློབ་ཚན་བསླབ་གོ་ནི་སྐབས་སུ་ཁྱོད་རང་ཚོ་གི་གཞས་མ་འཐེན་ཡ་ལོ་བསོད་ནམས་ཆོས་སྒྲོན། འགྲིག་རེད་བ། Yeah. I just forget something. རྒན་ལགས་ཀྱིས་དེ་སློབ་ཚན་ཚར་ཚར་བའི་རྗེས་དང་སློབ་ཚན་སྔོན་ལ་གཞས་བཏང་ཡ་གོ་སྐབས་སྤྲད་ཀྱི་འདུག་འོ་དེ་དུས་སྐབས་སུ་བཏང་ཡ་རེད། རྗེས་ལ་སློབ་ཚན་སྐབས་སུ་ཡང་གཞས་བཏང་ན་ནི་ང་ཚོ་འདི་དེ་གཞན་པ་ཀློག་དུས་སྐབས་སུ་གོ་གི་མི་འདུག་ཧ་གོ་སོང་། ལགས་སོ། Okay. Oh, you got two dolls. No, there's three. Three? Okay. There's five, but I lost the other two. I share already my screen, so. 'Cause we learned yesterday. ང་ཚོ་འདི་སྦྱངས་རེད་བ། ཁྱོད་ཚོ། Did you do your homework? Yeah. Can you show me? སྟོན་ཤིག་རྒན་ལགས། Action. བློ་བཟོ་བཟོ་ཡི་ས་མ་ར་ད་འདི། I didn't see the homework in chat. I didn't see homework in chat. Homework no chat. Okay, I will show you, okay? I send here homework. Yeah. རྒན་ལགས་འདི་ན་བཏང་ཤེས་རེད། མ་རེད་མ་རེད། འདི་མ་རེད། དེ་རེད་དེ། Oh, sorry. དེ་མ་རེད། རྒན་ལགས་འདི་ན་བཏང་ཡོད་རེད། Okay. I have in mobile. ཁ་པར་ནང་ང་པར་ཡོད་རེད། རྒན་ལགས་འདི་ན་བཏང་ཡོད་རེད། Will you send it to my mommy and daddy? Did you send the homework to my mommy and daddy? Are we going now? Are we gonna learn now? Or are we gonna waste all of our time now? There. Bella, I need to Can you see this? I sent a picture in our group. Okay. གལ་ཡོད་མ་རེད། ད་བློ་བཟང་གི་ཧོམ་ཝོག་བྱེད་མི་འདུག་ཨ་ནི་ཟླ་སྒྲོན་བྱེད་ཡོད་མ་རེད་བ། ཟླ་སྒྲོན། Did you do your I did half. Yeah, half the tender. It's in my room. Can you bring Kish? ཁོ་བ་གཅིག་ནང་ལས་བྱེད་ཡིན་པས་ཧོམ་ཝོག། Did you do your homework? ཁོ་བ་གཅིག། Yeah. Can you show me? Wow, he went outside. ཡ་ཁེ་མར། བློ་བཟང་ཡིན། བློ་བཟང་ཁྱོད་རང་ཀ་ཁ་ག་ང་འདི་ནེག་སི་ཊི་ཀ་ཁ་ག་ང་ཅ་ཆ་ཇ་ཉ་དེ་ཚོ་བྲིས་ཤོག་ཧ་གོ་སོང་། ཨ་ནི་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀི། ཧ་གོ་སོང་། The other ones. Can you do this? I write something else. Yeah, show me, show me. བསོད་ནམས་ཆོས་སྒྲོན་ཁྱོད་རང་གི་རྗེས་ལ་བྲིས་ཤོག་ཧོམ་ཝོག་ལོ། Where did you send it? I sent in our team group. No, I didn't see. ཟླ་སྒྲོན replied, yeah, yeah, right. Let me check. I need to go check. Are we gonna play now? We're gonna see. Okay, show me later. Okay, if you did not complete your homework, complete it. Okay. དེ་ complete here. ཧ་གོ་སོང་། Well, why do we have to write it though? Today I'm going to start today's lesson. Okay. Yesterday we learned this, right? Yeah. ཁ་སང་ང་ཚོ་འདི་སྦྱངས་པ་རེད། དེ་རིང་ང་ཚོ Yeah. Today we learned this. Okay. Oh, that's ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། ར་བ་ཏ་བ་ན་རོ་བོ། Okay, བློ་བཟང, you want to show me something, right? Show me. I cannot find my notebook. Really? I got to Oh, show, show, or I will find it. Okay. ར་བ་ཏ་བ་གི་གུ་བི། བློ་བཟང་། Read after me. Okay, follow me. ར་བ་ཏ་བ་གི་གུ་བི། བི། Oh, read together, okay? ར་བ་ཏ་བ་ཞབས་ཀྱུ་བུ། ར་བ་ཏ་བ་འགྲེང་བུ་བེ། ར་བ་ཏ་བ་འགྲེང་བུ་བེ། ར་བ་ཏ་བ་ན་རོ་བོ། ར་བ་ཏ་བ་ན་རོ་བོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། བསོད་ནམས་སྐྱིད། Please, can you wait, wait, wait us? ང་ཚོ་ཅི་ཅི་ད་ཨ་ཁུ་སང་ང་ཚོ་སྒུག་ཨ། It's so hard to wait, even though I already know this too. Sorry. ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། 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 ར་བ་བཏགས་རྦ་ན་རོ་རྦོ། ར་བ་བཏགས་རྦ་ན་རོ་རྦོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། ར་བ་བཏགས་རྦ་ན་རོ་རྦོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། ར་བ་བཏགས་རྦ་ན་རོ་རྦོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་ན་རོ་རྩོ། ར་ཙ་བཏགས་རྩ་ན་རོ་རྩོ། ར་ཙ་བཏགས་རྫ་གི་གུ་རྫི། ར་ཙ་བཏགས་རྫ་གི་གུ་རྫི། ར་ཙ་བཏགས་རྫ་ཞབས་ཀྱུ་རྫུ། ར་ཙ་བཏགས་རྫ་ཞབས་ཀྱུ་རྫུ། ར་ཙ་བཏགས་རྫ་འགྲེང་བུ་རྫེ། ར་ཙ་བཏགས་རྫ་འགྲེང་བུ་རྫེ། ར་ཙ་བཏགས་རྫ་ན་རོ་རྫོ། ར་ཙ་བཏགས་རྫ་ན་རོ་རྫོ། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། ར་བ་བཏགས་རྦ་ན་རོ་རྦོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་མ་བཏགས་རྨ་ན་རོ་རྨོ། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་ན་རོ་རྩོ། ར་ཙ་བཏགས་རྩ་ན་རོ་རྩོ། ར་ཙ་བཏགས་རྫ་གི་གུ་རྫི། ར་ཙ་བཏགས་རྫ་གི་གུ་རྫི། ར་ཙ་བཏགས་རྫ་ཞབས་ཀྱུ་རྫུ། ར་ཙ་བཏགས་རྫ་ཞབས་ཀྱུ་རྫུ། ར་ཙ་བཏགས་རྫ་འགྲེང་བུ་རྫེ། ར་ཙ་བཏགས་རྫ་འགྲེང་བུ་རྫེ། ར་ཙ་བཏགས་རྫ་ན་རོ་རྫོ། ར་ཙ་བཏགས་རྫ་ན་རོ་རྫོ། Okay, བསོད་ནམས་སྐྱིད་ནས་ read. ར་བ་བཏགས་རྦ་གི་གུ་རྦི། ཏ་བ་ཏ་བུ་ར་བ་ཏ་བ་ཏ་བུ་བེ་ར་བ་ཏ་བ་ན་རོ་བོ། ར་མ་ཏ་མ་གུ་གུ་མི། ར་མ་ཏ་མ་ཞབས་ཀྱུ་མུ། ར་མ་ཏ་མ་འགྲེང་བུ་མེ། ར་མ་ཏ་མ་མ་ན་རོ་མོ། ར་ཅ་ཏ་ཚ་གུ་གུ་ཙི། ར་ཅ་ཏ་ཚ་ཞབས་ཀྱུ་ཚུ། ར་ཅ་ཏ་ཚ་འགྲེང་བུ་ཚེ། ར་ཅ་ཏ་ཚ་ན་རོ་ཚོ། ཡ། ར་ཇ་ཏ་ཛ་གུ་གུ་ཛི། ར་ཇ་ཏ་ཛ་ཞབས་ཀྱུ་ཛུ། ར་ཇ་ཏ་ཛ་འགྲེང་བུ་ཛེ། ར་ཇ་ཏ་ཛ་ན་རོ་ཛོ། ཡ། བསྟན་འཛིན་ཟླ་སྒྲོན། ར་བ་ཏ་བ། Wait. ར་བ་ཏ་བ་གི་གུ་བི། ར་བ་ཏ་བ་ཞབས་ཀྱུ་རྦུ། ར་བ་ཏ་བ་འགྲེང་བུ་རྦེ། ར་བ་ཏ་བ་ན་རོ་རྦོ། ར་མ་ཏ་མ་གི་གུ་མི། ར་མ་ཏ་མ་ཞབས་ཀྱུ་རྨུ། ར་མ་ཏ་མ་འགྲེང་བུ་རྨེ། ར་མ་ཏ་མ་ན་རོ་རྨོ། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་འགྲེང་བུ་རྩུ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་ན་རོ་རྩོ། ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། ར་ཛ་བཏགས་རྫ་ན་རོ་རྫོ། ཨོ་ཀེ། བློ་བཟང་ཡོན་ཏན། ར་བ་ཏ་བ་གི་གུ་བི། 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 བི། ར་བ་ཏ་བ་ཞབས་ཀྱུ་རྦུ། ར་བ་ཏ་བ་ཞབས་ཀྱུ་རྦུ། བི། ར་བ་ཏ་བ་ཞབས་ཀྱུ། ར་ན་རོ། ར་བ་ཏ་བ་ན་རོ་རོ། ར་མ་ཏ་མ། ར་མ་ཏ་མ་གི་གུ་མི། ར་མ་ཏ་མ་གི་གུ་མི། ར་མ་ཏ་མ། ར་མ་ཏ་མ་འགྲེང་བུ་རྨེ། ར་མ་ཏ་མ། ར་མ་ཏ་མ་ན་རོ་རྨོ། ར་མ་ཏ་མ་རྨོ། ར་ཙ་བཏགས་རྩ་གི་གུ་རྩི། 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 ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་ན་རོ་རྩོ། ར་ཙ་བཏགས་རྩ་ན་རོ་རྩོ། ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་རྫི། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། ར་ཛ་བཏགས་རྫ་འགྲེང་བུ་རྫེ། ར་ཛ་བཏགས་རྫ་འགྲེང་བུ་རྫེ། ར་ཛ་བཏགས་རྫ་ན་རོ་རྫོ། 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 ཨོ་ཁེ། ཁོ་ཨང་ཅིག་ཀློག་དང་། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་ན་རོ་རྩོ། ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། ར་ཛ་བཏགས་རྫ་འགྲེང་བུ་རྫེ། ར་ཛ་བཏགས་རྫ་ན་རོ་རྫོ། ཨོ་ཁེ། བློ་བཟང་ཡོན་ཏན་ཉན་ཨ་རྒན་ལགས་ལོ། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། སྐད་མ་རྒྱག་ལ། བསོད་ནམས་ཆོས་སྒྲོན་སྐད་མ་རྒྱག་ཅིག I can't hear བློ་བཟང་ཡོན་ཏན། ཨོ་ཁེ། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་འགྲེང་བུ་རྦེ། I think བློ་བཟང་ད། བློ་བཟང་འདི་ཀློག་དང་། This one. Read this one. E. ར། མ་རེད། བློ་བཟང་འདི་གཅིག་པོ་ཀ་གི་གུ་ཀི། ཀ་གི་གུ་ཀི། ཨ་ནི། Oh, I got it. I got it. ད་རྒན་ལགས་ཧ་གོ་སོང་། ད་ཁྱོད་རང་ཀློག་མ་ཐུབ་ཡ་དེ། ང་ཚོ་ཆུ་ཁ་སང་དེ་འདི་ཡག་པོ་ཤེས་ཡོད་མ་རེད། I will teach you, okay? འདི་ངའི་རྗེས་ལ་བསླབ། ཧ་གོ་སོང་། Then you can read this, okay? No, don't worry about it, okay? རྒན་ལགས་འདི་བསླབ་དགོས། འདི་ཁྱོད་རང་འདི་ཡག་པོ་ཤེས་མེད་ར། འོན་ཏེ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀི། ཀ་ན་རོ་ཀོ། འདི་ཚོ་ཡག་པོ་ཤེས་སོང་ན་ཨ་ནི་འདི་ཚོ་ཡག་པོ་ཀློག་ཐུབ་ར། ཧ་གོ་སོང་ངས། ད་སྐད་ཡོད་མ་རེད། འོ་ཡ། ད་དེ་རིང་འདི་ཡིན་ད། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། དེ་ཁྱོད་ཚོ་མི་མཐོང་དགོས་ད། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྒ་གི་གུ་སྒི། ས་ཀ་བཏགས་སྒ་གི་གུ་སྒི། ས་ཀ་བཏགས་སྒ་ཞབས་ཀྱུ་སྒུ། ས་ཀ་བཏགས་སྒ་ཞབས་ཀྱུ་སྒུ། ས་ཀ་བཏགས་སྒ་འགྲེང་བུ་སྒེ། ས་ཀ་བཏགས་སྒ་འགྲེང་བུ་སྒེ། ས་ཀ་བཏགས་སྒ་ན་རོ་སྒོ། ས་ཀ་བཏགས་སྒ་ན་རོ་སྒོ། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། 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 ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་འགྲེང་བུ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྐ་ན་རོ་སྐོ། ས་ཀ་བཏགས་སྒ་གི་གུ་སྒི། ས་ཀ་བཏགས་སྒ་གི་གུ་སྒི། ས་ཀ་བཏགས་སྒ་ཞབས་ཀྱུ་སྒུ། ས་ཀ་བཏགས་སྒ་ཞབས་ཀྱུ་སྒུ། ས་ཀ་བཏགས་སྒ་འགྲེང་བུ་སྒེ། ས་ཀ་བཏགས་སྒ་འགྲེང་བུ་སྒེ། ས་ཀ་བཏགས་སྒ་ན་རོ་སྒོ། ས་ཀ་བཏགས་སྒ་ན་རོ་སྒོ། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ས་ཉ་བཏགས་སྙ་ན་རོ་སྙོ། ཡ། ཡ་ཁོ་གཅིག་ཀློག་དང་ཁོ་གཅིག། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་གི་གུ་སྒི། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་ན་རོ་སྒོ། ས་ཉ་བཏགས་སྙ། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ཁོ་བ་ཅིག can you read this? དེ་ཀློག་ཐུབ་ས་རེད། I think you can read this. ཏ་གི་གུ་ཏི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ས་ཐ་བཏགས་སཐ་གི་གུ་སཐི། ས་ཐ་བཏགས་སཐ་ཞབས་ཀྱུ་སཐུ། ས་ཐ་བཏགས་ཐ་འགྲེང་བུ་སཐེ། ས་ཐ་བཏགས་ཐ་ན་རོ་ཐོ། ཁོ་བ་ཅིག་འདི་རེད་ར། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་ན་རོ་སྡོ། ཡང་རེ་རྒྱག་གི། ས་ད་བཏགས་སྡ་གི་གུ་སྡི། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། ཨོ་ཁེ། འདི། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། ཡ། དེ། ཙ་བཏགས་སྩ་གི་གུ་སྩི། ཙ་བཏགས་ཙ་ཞབས་ཀྱུ་ཙུ། ཙ་བཏགས་ཙ་འགྲེང་བུ་ཙེ། ཙ་བཏགས་ཙ་ན་རོ་ཙོ། ཝའོ། གོ་ཇོ་གོ་ཇོ། ཨ་སའི། དཔེ་ཡག་ཨོ་ཁེ། ཟླ་སྒྲོན་ཀློག་དང་། ཨོ་ཁེ། ས་ཀ་བཏགས། ས་ཀ་བཏགས་སྐ་གི་གུ་སྐི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་གི་གུ་སྒི། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་ན་རོ་སྒོ། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ས་ཉ་བཏགས་སྙ་གི་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ན་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་གི་གུ་སྟི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ཡ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་ས་ན་བཏགས་སྣ་ཞབས་ཀྱུ་ག་རེ། ས་ན་བཏགས་སྣ་ཞབས་ཀྱུ། ས་ན་བཏགས་སྣ་ཞབས་ཀྱུ་ཞབས་ཀྱུ་སྣུ། སྣུ། རྒན་ལགས། ལགས། How much more minutes? We have a little bit of battery. How much more minutes? ཨོ་ཁེ་ཨོ་ཁེ། བསོད་ནམས་ཆོས་སྒྲོན་ག་ལ་ཡིན། How much more minutes? ཁྱོད་ག་པར་འགྲོ་ཡི། I just ག་པར། ཁོ་ཀློག་གི་འདུག You should respect your class, okay? འདི་ཟླ་སྒྲོན་ཀློག་དང་དེ། ཁ། ས་ན་བཏགས་སྣ། ས་ན་བཏགས་སྣ་གི་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་ན་རོ་སྣོ། ས་ན། Yeah, can you read this? ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས། ས་པ་བཏགས་སྤ་གི་གུ་སྤི། ས་པ་བཏགས་སྤ་ན་རོ་སྤོ། ས་པ་ཞབས་ཀྱུ་སྤུ། པ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་མ་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། ས། ཙ་བཏགས་ཙ་གི་གུ་ཙི། ཙ་བཏགས་ཙ་གི་གུ་ཙི། ཙ་བཏགས་ཙ་ཞབས་ཀྱུ་ཙུ། ཙ་བཏགས་ཙ་འགྲེང་བུ་ཙེ། ཙ་བཏགས་ཙ་ན་རོ་ཙོ། ཙ་བཏགས། ཡག་པོ་ཀློག Good job. དཔེ། ཡ། ད་དེ་བློ་བཟང་ཡིན་ག་བསོད་ནམས་ཆོས་སྒྲོན་ལོས་སིན། Raise your hand. ཡ། བསོད་ནམས་ཆོས་སྒྲོན་ལོས་ཤོག་ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། Read. You are muted, བསོད་ནམས་ཆོས་སྒྲོན། ནམ་རྒྱུན་བསོད་ནམས་ཆོས་སྒྲོན། ཡ་བསོད་ནམས་ཆོས་སྒྲོན་ལོས་ཤོག་ཀ་ཀ་བཏགས་ཀ་གུ་གུ་ཀི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་ན་རོ་སྐོ། ས་ག་བཏགས་སྒ་གུ་གུ་སྒི། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་འགྲེང་བུ་སྒེ། ས་ག་བཏགས་སྒ་ན་རོ་སྒོ། ས་ན་བཏགས་སྣ་གུ་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། བསོད་ནམས་ཆོས་སྒྲོན་འདི་ར། ས་ང་བཏགས་སྔ་གི་གུ་སྔི། ས་ང་བཏགས་སྔ་ཞབས་ཀྱུ་སྔུ། ས་ང་བཏགས་སྔ་འགྲེང་བུ་སྔེ། ས་ང་བཏགས་སྔ་ན་རོ་སྔོ། ཧ་གོ་སོང་། I said that. ཨོ་རེད་རེད་རེད་ཡ། ས་ཉ་བཏགས་སྙ་གུ་གུ་སྙི། ས་ཉ་བཏགས་སྙ་ཞབས་ཀྱུ་སྙུ། ས་ཉ་བཏགས་སྙ་འགྲེང་བུ་སྙེ། ས་ཉ་བཏགས་སྙ་ན་རོ་སྙོ། ཏ་བཏགས་ཏ་ཏ་གུ་གུ་ཏི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་ན་རོ་སྟོ། ས་ད་བཏགས་སྡ་གུ་གུ་སྡི། ས་ད་བཏགས་སྡ་ཞབས་ཀྱུ་སྡུ། ས་ད་བཏགས་སྡ་འགྲེང་བུ་སྡེ། ས་ད་བཏགས་སྡ་ན་རོ་སྡོ། ས་ན་བཏགས་སྣ་གུ་གུ་སྣི། ས་ན་བཏགས་སྣ་ཞབས་ཀྱུ་སྣུ། ས་ན་བཏགས་སྣ་འགྲེང་བུ་སྣེ། ས་ན་བཏགས་སྣ་ན་རོ་སྣོ། ཝའོ་ཡ། དཔེ་ཡག་པོ། ཡེ། ས་པ་བཏགས་སྤ་གུ་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་གུ་གུ་སྤི། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་འགྲེང་བུ་སྤེ། ས་པ་བཏགས་སྤ་ན་རོ་སྤོ། ས་མ་བཏགས་སྨ་གུ་གུ་སྨི། ས་མ་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ན་རོ་སྨོ། ས་ཙ་བཏགས་སྩ་གུ་གུ་སྩི། ས་ཙ་བཏགས་ཙ་ཞབས་ཀྱུ་ཙུ། ས་ཙ་བཏགས་ཙ་འགྲེང་བུ་ཙེ། ས་ཙ་བཏགས་ཙ་ན་རོ་ཙོ། རྒན་ལགས། Why is there two bars? Huh? There's two bars. First page. Two bars? Yeah. No, two bars ཡོད་མ་རེད། There's no two bars. This པ. This one is བ. Oh. འདི་པ་ར་པ། It's covering it. པ་ར་འདི་པ་ར་ཧ་གོ་སོང་། འདི་ལ་སྟོང་པ་དོ། པ is closed. པ་དེ་close ཡོད་མ་རེད། ཧ་གོ་སོང་། No, I mean, like, there's one bar over here, and then when you go to the 27th page, there's a bar. Page 27, there's bar. ཨོ་བ་དོ། Oh wait, there, never mind. ཡ་ཡ། གང་མ། ཡ། བློ་བཟང་ཡེ་བརྟན་ཡིན་པས། དེ་རིང་ཁྱོད་རང་ཚོ་དཔེ་ཡག་པོ་སྦྱངས་སོང་ར། རྒན་ལགས་དཔེ་སྐྱིད་པོ་བྱུང་སོང་། ཨ་ནི། You did great job today. Want me to go? I'm proud of you guys. ཡ་བློ་བཟང་ཡེ་བརྟན། བློ་བཟང་ཡེ་བརྟན། We need an extra class today, okay? Can we do this? Huh? Yes. ར། Go bye bye now. Just check. ཧ་གོ་སོང་། ལོ། འགྲིག་རེད་བ་བློ་བཟང་དེ། དེ་རིང་ཁྱོད་རང་ཚོ་ཡག་པོ་བྱུང་སོང་། ཨ་ནི་རྒན་ལགས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རྗེས་ལ་ད་སང་ཉིན་དེ་ང་ཚོ་རྗེས་ལ་འཛོམས་རོགས་བ། དེ་རྗེས་ལ་ང་ཚོ་དེ་སློབ་ཚན་གསར་པ་ཅིག་འགོ་ཚུགས་དེ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། དེ་འགོ་ཚུགས། ཧ་གོ་སོང་། So we stop here. དེ་རིང་ཁྱོད་རང་ཚོ་དཔེ་ཡག་པོ་བྱུང་བ་སོང་ཙང་།